ཚང་མ། དེ་ནས་ད་ལྟ་རྒྱ་ནག་རི་བོ་རྩེ་ལྔ་ལ་སླེབས་ཏེ་ཡོད། ད་ལྟ་མགྲོན་ཁང་ལ་བསྡད་ཡོད། ང་ཚོ་དོ་དགོང་མགྲོན་ཁང་བསྡད། སང་ཉིན་རིའི་སྒང་ལ་ཡར་འགྲོ་ཡ་ཡིན། ཨ་ནི་ད་ལྟ་མགྲོན་ཁང་དེ་ཚོ་དུས་སུ་གོང་ཆེན་པོ་འོ་དེ་འདྲ་རེད་ཤག་ད་ནི་ང་ཚོ་རུམ་གཅིག་གི་ནང་ལ་ད་ཉལ་ཁང་གཅིག་གི་ནང་ལ་ཨ་ནི་མི་གསུམ་བསྡད་ཡག་གི་འོ་དེ་འདྲ་མགྲོན་ཁང་བྱས་ནི་གོང་ཆེན་པོ། དགོང་དྲོ་གཅིག་ལ་སྒོར་མོ་800་འདྲ་བོ་ཡིན་ས་རེད། རྒྱ་མིའི་སྒོར་མོ། འོ་དེ་འདྲ་རེད་ཤག་དེ་ནི་སང་ཉིན་ཨ་ནི་མུ་མཐུད་དུ་ང་ཚོ་གི་ལྟ་གནང་གོ། ཨ་ནི་མགྲོན་ཁང་དེ་ད་སྤྱིར་བཏང་ན་དེ་ཡག་པོ་འདུག་ད་ནི་སྤྱིར་བཏང་རྒྱ་ནག་གི་མགྲོན་ཁང་དེ་ཚོ་ཡག་དྲགས་ནས། འོ་དེ་བྱས་ཏེ་ནི་དེ་འདྲ་འདྲ་བོ་ཡིན་ས་རེད། ཨ་ནི་རོགས་པ་དེ་ཚོ་དུས་སུ་འདོད་པ་ཁེངས་མི་འདུག་གོང་ཆེན་པོ་རེད་འདུག་སུ་འགྲོ་ཡ་རེད། རུམ་གི་ནང་ལ་འགྲོ་ཡ་རེད། རུམ་གཅིག་ལྟ་ཡ་ཡིན། ད་ལྟ་ང་གི་པ་སི་པོར་ད་སོང་། ནམ་རྒྱུན་ནས་ན་པ་སི་པོར་མ་ཅི་ཞེ་དྲག་དགོས་གི་མི་འདུག་ཨ་ནི་པ་སི་པོར་གཉིས་ཡོད་ར། ང་ཨ་ནི་རྙིང་པ་དེའི་ནང་ལ་བི་ཟ་ཡོད་ར། དེ་ནི་ཡང་བི་ཟ་ག་བ་ཡོད་ལབ་གི་འདུག་ཟེར་ནི་བི་ཟ་དེ་ལྟ་ནི་དེ་འདྲ་བྱས་ནས། འོ་དེ་འདྲ་རེད། ཨ་ནི་རུམ་གི་ནང་ལ་འགྲོ་ཡ་རེད། རྣམ་པ་ཚང་མ་ནི་དེ་འདྲ་འདྲ་བོ་རེད་ཤག་ཨ་ནི་སང་ཉིན་ད་ཨ་ནི་རིའི་རྩེ་ལ་འགྲོ་ནས་ལྟ་གནང་། ཨ་ནི་དེ་འདྲ་རེད་ཤག་ད་དོ་དགོང་དེ་འདྲ་འདྲ་བོ་ཡིན། དོ་དགོང་དགོང་དག་ད་ནི་སང་ཉིན་ཐུག་འོང་གོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ང་རྒྱ་ནག་རི་བོ་རྩེ་ལྔ་ལ་སླེབས་སོང་། འདི་གི་རྒྱབ་ཀྱི་ཡ་ངའི་ས་ཆ་ལྟ་ས་འདི་ན་རི་མགོ་ཟིག་ཡོད་རྒྱུ། ལྷ་ཁང་བཟོ་རྒྱུ་གན་ན་ད་རྐང་ཐང་ལྟ་གི་ཡོད་ན་ཉི་མ་ལྔ་ཟིག་འགྲོ་ཁོ་རྒྱུ་དེ་ན་འགྲོ་དགོས་ནི་རེད་ཟེར། འོ་དེ་ན་སོང་དུས་ད་དེ་ན་འཇའ་ཧོ་རིགས་ལྔ་ཡོད་ནི་རེད་ཟེར། འཇའ་ཧོ་རིགས་ལྔ་ཡོད་དེ་གི་ནི་དེ་ལ་ད་རི་བོ་རྩེ་ལྔ་དང་མཇལ་བཏང་ན་ད་ཁྱད་པར་ཡོད་ནི་མ་རེད་ཟེར། དེ་གི་ངའི་རོགས་པ་ཞིག་གིས་ང་འདི་ན་རླངས་འཁོར་ནང་ཧབ་ཏུ་ཁྱེར་འོང་། ད་དེ་ནས་ཡར་ང་འགྲོ་གི་རེད། རྐང་ཐང་འགྲོ་དགོས་གི་ནི་རྣམ་པ་ཚང་མ་མུ་མཐུད་དུ་བསྟན་ཡོང་། ཨ་ནི་འཇའ་ཧོར་དབྱངས་གི་བྱིན་རླབས། ད་ནི་དེ་གི་འཇའ་ཧོར་དབྱངས་གི་རི་བོ་རྩེ་ལྔ་ཐོན་དུས་ཚང་མ་གི་ད་འཇའ་ཧོར་དབྱངས་མཇལ་གི་རེད་ཟེར་ལབ་གི་འདུག་འཇམ་པའི་དབྱངས་མཇལ་གི་རེད་ཟེར། ཨ་ནི་འཇམ་པའི་དབྱངས་ད་ག་རེ་ལབ་དགོས། གཟུགས་ག་འདྲ་ཟིག་ཡིན་ན་ད་ཁ་ཤས་ད་འདྲ་མི་འདྲ་གི་གཟུགས་བྱས་ནས་ཨ་ནི་འཇམ་པའི་དབྱངས་མཇལ་གི་རེད་ཟེར། ཨ་ནི་ད་ང་གི་ཡང་འཇམ་པའི་དབྱངས་མཇལ་གི་རེད། ད་ཡང་ག་འདྲ་ཟིག་བྱས་ནས་མཇལ་གི་ཡོད་ན་ཧ་གོ་གི་མ་རེད། ཨ་ནི་སྨོན་ལམ་བརྒྱབ་ནས་འགྲོ་ཡ་རེད། ཨ་ནི་མུ་མཐུད་དུ་རྣམ་པ་ཚང་མ་ཨ་ནི་གཟིགས་རོགས་གནང་། ང་འཇའ་ཧོར་རིགས་ལྔ་མཇལ་གི་འགྲོ་གི་ཡིན། ཁོ་སི་ང་འདི་ནས་ཡར་འགྲོ་ཡ་རེད་ད། ད་ད་ལྟ་ཡར་རིའི་སྒང་ལ་འགྲོ། ཨ་ནི་ལྷ་དེ་མཇལ། ཨ་ནི་དགོན་པ་མཇལ། འཇའ་ཧོར་རིགས་ལྔ་མཇལ་ཚར་ན་ནི་ང་མར་ཡོང་ཡ་རེད། རྣམ་པ་ཚང་མ་མཇལ་གི་འདུག་གས། ད་རྣམ་པ་ཚང་མ་ད་རིའི་སྒང་ལ་ད་ལྟ་འཇའ་ཧོར་རིགས་ལྔ་གི་དགོན་པ་མཇལ་གི་འདུག་ད་ཡིན་པ་ཡིན་ན་ཡང་ང་འདི་ནས་ཡར། ནི་ངའི་རོགས་པ་དེ་ཚོ་གི་ནི་འདི་ནས་ཡར་ག་རེ་ལབ་དགོས་རེད། ཨ་ནི་གོམ་པ་བརྒྱབ་ནས་འགྲོ་དགོས་རེད་ས། ཨ་ནི་ང་ག་རེ་བསམ་སོང་ལབ་ན། གཅིག་བྱས་ན་ད་ལྟ་དེ་ཚོ་གི་ད་ལྟ་དེ་ནས་གོམ་པ་བརྒྱབ་ནས་འགྲོ་དགོས་རེད་ས། ཨ་ནི་གོམ་པ་བརྒྱབ་ནས་ད་འགྲོ་ལབ་སོང་། ཨ་ནི་ཡང་ན་ང་ག་རེ་བསམ་ལབ་ན་གཅིག་བྱས་ན་ཊི་ཀེ་ཊི་ཉོ་དགོས་རེད་བསམ་གི་འདུག་ད་ཨེན་ཊེ་རན་སི་ཊི་ཀེ་ཊི་ག་བ་ནས་ཉོ་དགོས་ཡོད་ན་གཅིག་བྱས་ན་དགོས་གི་མེད། ཡིན་ན་ནམ་རྒྱུན་ཡིན་ན་ད་མི་ཚང་མ་ལ་ཊི་ཀེ་ཊི་ཉོ་དགོས་གི་འདུག་བ། དེ་བྱས་དེ་ད་ཡིན་ན་ད་ལྟ་ད་ཡར་འགྲོ། ད་ནི་ལམ་ཁ་བརླག་འགྲོ་ཡ་ད་མི་འདུག་ལམ་ཁ་གཅིག་རེད་ཤག་ཨ་ནི་ཊི་ཀེ་ཊི་ཉོ་དགོས་ན་ཊི་ཀེ་ཊི་ཉོ། ཨ་ནི་འཇམ་པའི་དབྱངས་ཚང་མ་འཇམ་དཔལ་རིགས་ལྔ་ལབ་ཡ་དེ་ཨ་ནི་ཡོད་རེད་ཟེར། ད་འཇའ་ཧོར་རིགས་ལྔ་དེ་མཇལ་ཚར་ན་རི་བོ་རྩེ་ལྔ་འདུག་ར། དེ་ད་ང་ཚོ་དེ་ནས་ཨེན་ཊེ་རན་སི་ནས་ཡར་འཛུལ་དགོས་ཀྱི་འདུག་སྒོ་ཆེན་པོ་ཞེ་པོ་འདུག There's a big gate. So let's see, maybe I have to buy entrance ticket, but maybe not. Let's see. ཨ་ནི་མི་དེ་ཚོ་གི་དེ་འདྲ་ཧའི་ཀིང་སི་ཊིག་དེ་འདྲ་བཙོང་གི་འདུག་ར། ཨ་ནི་དེ་ནས་གོམ་པ་ཞེ་པོ་རྒྱབ་འགྲོ་དགོས་གི་དེ་ཕྲེང་བ་དེ་འདྲ་བཙོང་ཡོད་འདུག་ཧའི་ཀིང་འགྲོ་ཡ་གི་རྒྱུག་པ་དེ་འདྲ་བཙོང་ཡ་འདུག Stick. The people buying for that. It's hard to hiking all the way up, but I don't think I don't need it. But anyway, I'm going to checking around the gifts and gift shops everywhere, all around here. Look that. And then I'm going to hike all the way up. Hopefully, I'm going to meet it. Hard. It's hard to walk all the way up. I'm not sure how far from, how many miles, maybe couple miles, and it's all the way up to mountain. བཀྲ་ཤིས་བདེ་ལེགས། བོད་པ་ཡིན་པས། 听不懂。 Okay. That's okay. That's a view. འདི་ནས་གོམ་པ་བརྒྱབ་ནས་ཡོང་དགོས་ར། སོ་ད་ལྟ་ང་རྒྱབ་ནས་ཡ་ཀོན་ཊི་ནིའུ་འགྲོ་དགོས་རེད། ད་ལྟ་ངས་གོས་ཐུང་མར་ཕུད་ཡིན་པ། གོས་ཐུང་གི་དེ་ལྟེབ་རྩེ་དེ་མར་བཏོན་ཡིན་པ། ཨ་ནི་ལྷམ་གོག་དེ་ང་ད་ལྟ་རན་ཤུ་ད་ལྟ་ཧའི་ཀིང་ཤུ་སི་ཡོད་མ་རེད། ཨ་ནི་ད་ལྟ་ལྷམ་གོག་ལྟ་དགོས། I didn't expect I'm going to hiking all the way up to the monastery, but let's see. ནི་ཡར་ཡོང་ཡ་དཀའ་ལས་དཔེ་འདུག་ད། ཕར་ཕྱོགས་ནས་ཡར་ད་ནི་ང་བོད་པ་ཅིག་ཐུག་སོང་ར། ཨ་ནི་ཕར་ཕྱོགས་ནས་ཡར་འགྲོ་ནི། དེ་འགྲོ་བ་ལས་དེ་ནས་ཡར་འགྲོ་ན་ཡག་ག་ཡོད་རེད་ས། ད་དེ་ནས་ཡར་འགྲོ་ན་ཡང་ང་ལམ་ཁ་མེད་རྒྱུ་དེ་ནས་ཡར་འགྲོ་གི་ཡོད། ག་རེ་ཅིག་ལབ་ན་དེ་ཤོར་ཊི་ཀཊ་ཅིག་འགྲོ་གི་ཡོད། ང་འབྲོག་པ་ར་ཡིན་ནོ། འབྲོག་པ་དེ་ཚོ་ཡང་ཧ་ཀིང་བྱེད་མཁན་ངན་པ་ཡོད་རེད་ད། ག་རེ་ལབ་ས་ཐད་ན་བོད་པ་ཅིག་ཚོང་རྒྱབ་གི་འདུག་ངས་སྐད་ཆ་དྲིས་ཡིན་པ། ཨོ་འདི་ནས་ཡར་འགྲོ་ན་ནི་སྐར་མ་20འགོར་གི་རེད་ས། སྐར་མ་20མ་ཅིག་འགོར་གི་མ་རེད་ས། སྐར་མ་20ད་ཨོ་ཟེར་ར། ཡིན་ན་ལམ་ཁ་གཟར་པོ་ཞིག་འདུག་ད། It's not easy to hike. It's a little bit hard to hike all the way up to the monastery, but I'm sure I'm going to make it 20 minutes. No problem, I think so. I need to go to restroom, but anyway, so I don't see any bathrooms. Probably not in there. འཇམ་པའི་དབྱངས་མཇལ་ཡ་ལ་དཀའ་ལས་འདུག་ད། ད་ཡོད་ཀྱི་རེད། རྗེ་བཙུན་འཇམ་པའི་དབྱངས་དེ་ཨ་ནི་མཇལ་གི་རེད་ཟེར། མི་ཚང་མ་གི་མཇལ་གི་རེད་ཟེར། ཨ་ནི་ཡིན་ན་ཡང་སོ་སོ་གི་ཨ་ནི་འདྲ་མི་འདྲ་མཐོང་གི་རེད་ལབ་གི་འདུག་ཁ་ཤས་གི་ད་གཟུགས་འདྲ་མི་འདྲ་མི་འདྲ་མི་འདྲ་མཐོང་གི་རེད་ཟེར། མཐོང་ཡ་ཚང་མ་གཅིག་པ་མ་རེད་ལབ་གི་འདུག་ཨ་ནི་I hope I can see today Holy Buddha Manjushriya, and then I'm going to sharp my brain. I'm going to be so smart today after I visit to the Manjushriya. Oh my God. དེ་ལྷ་ཁང་དེ་ནས་ཡར་འགྲོ་དགོས་ལབ་འདུག་ད། དེ་ནས་ཡར་གོམ་པ་བརྒྱབ་ནས་འགྲོ་ཡ་རེད་འདུག་ཨོ་ཐང་ཆད་སོང་ད། རྔུལ་ནག་ཞེ་པོ་འཛིངས་སོང་། ད་དེ་ནས་ཡར་སླེབས་འགྲོ་སླེབས་འགྲོ་འདུག་ད་ལྟ་ང་ལམ་ཁ་ནོར་ནས་ཤོར་ཊི་ཀཊ་བྱས་ནས་ཡོང་ར། ཨ་ནི་ཡར་ཡོང་ས་ནས་མར་འགྲོ། འདི་འདྲ་བྱས་བཞག་འདུག་ཨ་ནི་མར་གོམ་པ་བརྒྱབ་ནས་འགྲོ་འགྲོ་དུས་སུ་མི་འདུག་མི་འདུག་ལམ་ཁ་ནོར་ནས་རོང་ཌི་རེག་ཤན་འགྲོ་འདུག་ཨ་ཡ་ཡ་ད་སླེབས་འགྲོ་ཟེར། ཁོ་ཧེ་ལོ། ཁོ་རང་ཡ་ཡི། ཁོ་སེ་ཀུ་རི་ཊི་གཱ་ཌི་ཡིན་ས་རེད་གོ། དེ་ཁོ་ཡ་ཡི། ལོ་ལོ་ཅིག་བསྡད་བཞག་འདུག་དེ་ནས་མི་མང་པོ་མར་ཡོང་གི་འདུག་ད་སླེབས་འགྲོ་སླེབས་འགྲོ་ཡོད་ས་རེད། མཆོད་རྟེན་གྱི་རྩེ་རིག་གི་འདུག་མ་ལྟ་ད། དེ་ད་ནང་ང་སླེབས་ཡོད་མ་རེད། ཨ་ནི་གྲོང་པ་དེ་འདྲ་སྙིང་རྗེ་བོ་འདུག There's a lift over there, but the lift is not working. ཞེ་པོ་གཏོང་གི་འདུག་ར། ད་རྔུལ་ནག་བཏོན་ན། དཀའ་ལས་རྒྱབ་ཨ་འདྲ་བྱས་ན་ནི། སྡིག་པ་དག་ག་ར། དེ་འཇམ་དཔལ་དབྱངས་གི་ཆེན་པོ་གི། ནི་དེ་ལ་མཇལ་གི་འགྲོ་ནི་དཀའ་ལས་རྒྱབ་ན་ནི། སྡིག་པ་དག་གི་རེད། ཨ་ནི་མན་ཇུ་ཤྲི་ཡ་གི་holy place is amazing right now. Oh, battery is shut down. རྣམ་པ་ཚོ། Finally I reached to the up on the mountain, so it was not easy to catch up there, but oh, maybe there's some bathrooms. I really want to go to pee so bad. གཙུག་ལག་ཁང་། དགོན་པ་གི་ཕྱི་ལོགས་ནས་ཡར་འགྲོ་དུས་དགོན་པ་རྒྱབ་ནས་སྐོར་ར་རྒྱབ་ནས་ད་ལྟ། ཁོ་ཚོ་ཕྱག་འཚལ་གི་སྐྱབས་སུ། I'm just reaching up to the monastery. I'm going to inside right now. So it's such a beautiful look that it's amazing. Let's see. Oh my God. སྐྱབས་སུ་མཆི། ད་ལྟ་དགོན་པ་འདྲ། ད་ལྷ་ཁང་ཨོ། ཨོ་ཝའོ། ད་ཁོང་སང་ཡོད་རེད། ད་ལྟ་དགོན་པ་གི་རྒྱབ་ནས་ད་ལྟ་རྣམ་པ་ཚང་མ་གཟིགས་ད། Look it behind me. The monastery, you can see the temple behind me. དེ་ལྟ། Oh my God. དེ་ལྟ་ད་རྣམ་པ་ཚང་མ་དགོན་པ་འདྲ་ཡག་པོ་འདུག་ད་དེ་ལྟ་ད་དེ་འདྲ་སྐོར་ར་བརྒྱབ་ནས་དེ་དགོན་པ་སྙིང་རྗེ་བོ་འདུག་བ། ད་མཇལ་ཁ་ག་འདྲ་ཡག Now I'm going to show you guys the view from the temple to the downstairs. Look, that is such a beautiful look, that amazing view. Such a gorgeous, right? ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནི་ང་ད་ལྟ་འདི་ལྷ་ཁང་འདི་གི་ནང་ལ་འགྲོ་ཡས་དེ་ལ་ཨེན་ཊྲན་སི་ཊི་ཀེ་ཊི་ཉོ་དགོས་ཀྱི་འདུག་ནི། ད་ལྟ་སྒོར་མོ་1་གི་ང་ཉོ་རོགས་བྱས་སོང་། ཨ་ནི་དཔེ་ཆ་དེ་ལ་སྒོར་མོ་25 26་ཅིག་རེད་འདུག་ཨ་ནི་ངས་གི་ག་རེ་ལབ་དགོས་རེད། མོ་རང་ལ་ག་རེ་ལབ་དགོས། ཚེ་ལ་བར་ཆད་མེད་རྒྱུ་ནི། ད་ག་ལབ་དགོས་བྱ་བ་ལམ་འགྲོ་ཡོང་རྒྱུ་བོ་ག་ནི་སྨོན་ལམ་རྒྱབ་གི་ཡོད། ནི་མོ་གི་ང་ཊི་ཀེ་ཊི་དེ་སྤྲད་ར་ནི་པེ་ཤ་དེ་ལེན་རོགས་བྱས་མ་སོང་། I feel a little bit guilty, but somebody purchased for, thank you so much for her buying me ticket, but I hope everything's good luck for her in this life and future life. So I'm going to see inside the temple right now. ཁྱེད་རྣམ་པ་ཚང་མ་ད་ང་དེ་འདྲ་ལྷ་ཁང་གི་ནང་ལ་འགྲོ་གི་ཡོད། ནི་ལྷ་ཁང་ནང་ལ་བསྟན་གི་ཡིན། ད་རྗེ་བཙུན་འཇམ་པའི་དབྱངས་སྐྱབས་སུ་མཆི་ད། Yes, oh my God, སྐྱབས་སུ་མཆི། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། རྗེ་བཙུན་འཇམ་པའི་དབྱངས། འདི་དང་འཇམ་དཔལ་དབྱངས། འཇམ་དཔལ་དབྱངས་ཡིན་ས་རེད་དེ། འཇམ་དཔལ་དབྱངས་ལ་རིགས་མང་པོ་འདུག་ས་དེ་རྒྱལ་ཆེན་སྡེ་བཞི་ཨ་ནི་ད་རྒྱ་གི་ལྷ་ཁང་ཚང་མ། Yeah, everybody is praying. I don't want to disturb. ནང་གི་ལྷ་ཁང་དེ་ཚོ་དེ་འདྲ་རེད་ཤག་རྣམ་པ་ཚང་མ་ལྟ་ག་ལེ་ག་ལེ་ལྟ། ད་ང་མགྱོགས་པོ་ཞེ་དྲག་མ་འགྲོ་གི་ཊ་རའི་བྱེད་དགོས། ལ་ཀ་ནི་གང་ལྟར་དེ་འདྲ་བྱས་ནས་མ་འདི་དེའི་ཕྱོགས་ང་ལ་ནི་འཇམ་དཔལ་རིགས་ལྔ་མཇལ་ཡ་ཡོད་ལབ་གི་འདུག་དེ་ད་ལྷ་ཁང་མིན་འདི་དེ་དཀྱིལ་གི་དེ་རེད་འདུག་དེ། འཇམ་དཔལ་དབྱངས་འདི་འདྲ་རེད། སྐྱབས་སུ་མཆི། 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 བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དང་དེ། ཕྱོགས་ནས་ཕར་དེ་འདྲ་སྐོར་ར་རྒྱབ་ནས་འགྲོ་གི་ཡོད། འཇམ་པའི་དབྱངས་ཀྱི་སྐུ་གི་ཚང་མ་རྒྱ་ཡིག་བྲིས་བཞག་ཐུགས་འགྲེལ་བཤད་དེ་འདྲ། འཇམ་དཔལ་དབྱངས་ཀྱི་སྐུ་དེ་འདྲ། སྐྱབས་སུ་མཆི། དེ་འཇམ་དཔལ་དབྱངས་ཀྱི་ད་ལྷ་ཁང་ཕྱོགས་ཚང་མ་དེ་འདྲ་རེད་ཤག་ཕྱག་འཚལ་ལོ། བརྩེ་ལྡན་ཆོས་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་རྟོག་མེད་རབ་གསལ། དགའ་དང་ལྡན་ཞིང་གཞུང་ལུགས་རྟོགས་པའི་བློ་གྲོས་སྤོབས་པའི་སྣང་བ་བསྐྱེད་དུ་གསོལ། ཚང་མ་ད་ལྟ་ནང་ལ་ལྷ་མཇལ་དེ་འདྲ་བྱས་ནས་ནི་ལྷ་ལ་ནི་ཞལ་འདེབས་དཔེ་ཆ་དང་ནི་མཆོད་པ་འབུལ་དེ་འདྲ་བྱས་ཡིན་པ། ད་ལྟ་སྤོས་བཏབ་ནས་ནི་སྤོས་དེ་ཚོ་ད་ལྷ་ད་ནི་འཇམ་དཔལ་རིགས་ལྔ་གི་འཇམ་དཔལ་དབྱངས་ལྔ་ཡོད་ར། ནི་དེ་གི་མཚོན་བྱེད་སྤོས་ལྔ་ལྔ་འབར་ནས་ནི་སྨོན་ལམ་རྒྱག་ཡིན། ནི་དེ་བྱས་ཏེ་ནི་ལྷ་ནང་ལ་ད་མཇལ་ཚར་སོང་། ནི་འོ་དེ་ནི་ལྷ་དེ་ལ་ནི་ལྷ་དེ་ཚོ་ལ་ནི་ད་ལྟ་སྤོས་ལྔ་མ་ཡིན་འབར་ཡོད། སྤྱིར་བཏང་ད་སྤོས་མང་པོ་འབར་ནས་ཡང་དུ་བ་དང་དེ་འདྲ་ཡག་པོ་ཡོད་མ་རེད་ལབ་གི་འདུག་ཡིན་ན་ང་ད་སྤོས་ལྔ་རྒྱལ་བ་འཇམ་དཔལ་དབྱངས་ལྔ་ལ་ནི་མཆོད་པ་ལྔ་གི་མཚོན་བྱེད་ང་སྤོས་ལྔ་འབར་ནས་ནི་སྨོན་ལམ་རྒྱག་ཡས་ཡིན། ཨ་ནི་རྣམ་པ་ཚང་མ་ལགས་སོ། ད་ལྟ་ང་ད་སྨོན་ལམ་བརྒྱབ་ཚར་ཡིན་པ། ཕྱོགས་ལྔ་ལ་ཨ་ནི་འཇམ་དཔལ་དབྱངས་ལྔ་ལ་མཚོན་བྱེད་སྤོས་ལྔ་དེ་གི་ཨ་ནི་སྨོན་ལམ་བརྒྱབ་ཚར་ན་ཨ་ནི་དེའི་སྤོས་དེ་ད་ལྟ་དེ་གི་ནང་ལ་བླུག་ཡ་རེད་ཤག་ཨ་ནི་ངས་དེ་གི་ནང་ལ་འབར་ཡ་ཡིན། I'm going to throw out inside there. It's going to be burned inside. So I'm done. Feels good. ད་འཇམ་པའི་དབྱངས་ཀྱི་ནི་ལྷ་ཁང་འདི་ལ་སྐོར་ར་བརྒྱབ་ནས་འགྲོ་ཡ་ཡིན། ཁོར་ཡང་གཞན་དག་གི་ལྷ་ཁང་འདུག་ཨ་ནི་ལྷ་ཁང་ནང་ལ་ནི་ད་ལྟ་པར་རྒྱབ་བཅུག་གི་མི་འདུག་ཨ་ནི་ང་པར་ཆས་ཁུར་ཡ་མིན། ཨ་ནི་ནང་ལ་འགྲོ་ང་སྨོན་ལམ་རྒྱབ་ཡ་ཡིན། འདི་ནི་ད་ཨ་ནི་ཁོང་ཚོ་གི་དེ་ལྷ་དེ་ཚོ་ལ་ཨ་ནི་སྨོན་ལམ་དེ་འདྲ་རྒྱབ་གི་འདུག་དེ་ད་ལྟ་ཁོང་ཚོ་སྨོན་ལམ་རྒྱབ། ཨ་ནི་ཤར་ལྷོ་ནུབ་ཕྱོགས་ཕྱོགས་བཞི། དེ་ད་ང་ཚོ་གི་མཆོད་མཇལ་ཚར་སོང་། མཆོད་མཇལ་ཚར་དུས་ཁྱོད་ང་ཚོ་མར་འགྲོ་གི་ཡོད་རེད། ད་དགོན་པ་ནང་ནས་མར་ཐོན་ནས་འགྲོ་གི་ཡོད། ད་ལྟ་རྣམ་པ་ཚང་མ། That's such beautiful.